ནང་བཞིན་གྱི་དང་པོ་རྒྱ་ཆེན་ཐོས་པ་མང་དུ་བཙལ་ཡ་དེ་དཔེ་མི་སྲིད་པ། རྗེ་བདག་ཉིད་ཆེན་པོ་གིས་གལ་ཆེན་པོ་ཅིག་གནང་སོང་བ་རེད། དེ་ཡིན་དུས་ང་རང་ཚོ་རྗེས་འཇུག་གི་གྲྭ་ས་སོགས་ཡིན་ད་མིག་ལྟོས་བཟང་པོ་ཅིག་བྱེད། ང་རང་ཚོ་ཅིག་རྗེ་བདག་ཉིད་ཆེན་པོའི་བཀའ་སྲོལ་འདི་ལ་ཨ་ནི་ཞུགས་ནས་ཅིག་ཐོས་བསམ་སློབ་གཉེར་ཞེ་པོ་ཅིག་རྩ་ཆེན་པོ་གནང་བཞིན་པ་འདི་གིས། ཨ་ནི་བོད་ཀྱི་ཅིག་ཆོས་བརྒྱུད་རིས་སུ་མ་ཆད་པ་གང་ག་ལ་ག་རེ་བྱས་ན་མ་བྱས་ཞུ་མ་ཐུབ་ཀྱི་དཔེ། ཕན་ཐོགས་རྒྱ་ཆེན་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། ལྷག་པར་དུ་ཡང་བསྟན་པ་ཡར་དར་གྱི་སྐབས་འདི་ལ། ད་འཕགས་བོད་གཉིས་ཀྱི་ནང་ལ་དངོས་གནས་དྲང་གནས་དཔེ་དེ་ཅིག་གྲྭ་སའི་སློབ་གཉེར་འདི་གི་དངོས་གནས་བློ་གྲོས་ཀྱི་མིག་འདྲ་བོ་ཅིག་ད་ང་རང་ཚོ་གང་ག་ལ་ཕྱེ་ཡོད་རེད། ད་དེ་རིང་ཁ་སང་འདྲ་མ་གཏོགས་པའི་སྐྱ་སེར་རིས་སུ་མ་ཆད་པ་ལ་མིག་འབྱེད་ཡོང་གི་རེད། དེ་ཚོ་ཐམས་ཅད་དངོས་གནས་དྲང་གནས་སྔོན་གྱི་སྐྱེས་བུ་དམ་པ་དེ་ཚོ་གིས་ད། སྐུ་ལས་བསྐྱོན་པ་གི་འབྲས་བུ་འདྲ་བོ་ཅིག་རེད་འདུག་བ། དེ་ཚོ་ང་ཚོ་བཀའ་དྲིན་འདྲ་བོ་དེ་ཚོ་དྲན་དགོས་ཡ་དེ་གལ་ཆེན་པོ་རེད། འོ་ལགས་སོ། ད་དང་པོ་རྒྱ་ཆེན་ཐོས་པ་མང་དུ་བཙལ་དེ་དེ་གོ་དེ་ད་དེ་འདྲའི་ཅིག་བྱས་བཞག་ཞུ་ད། དེ་ནས་ད་བར་དུ་གཞུང་ལུགས་ཐམས་ཅད་གདམས་པར་བྱ་ཟེར་ཡ་དེ་ལ་ད་ཅིག་ཞུ་དགོས་རེད། ད་འདི་གལ་ཆེན་པོ་ཆགས་དགོས་རེད། ད་འདི་དངོས་གནས་ད་འདི་ནང་ལོགས་ལ་ཅིག་འཛུལ་སོང་ན་ད། བར་དུ་གཞུང་ལུགས་ཐམས་ཅད་གདམས་པར་བྱ་ཟེར་ཡ་དེ་གི་ནང་ལོགས་ལ་ཅིག་འཛུལ་བས་ན་དཔེ་རྒྱ་ཆེན་པོ་རེད་ད། ཅིག་བཤད་ཐུབ་ཡ་འདྲ་བོ་ཅིག་དེ་བསམ་ཐུབ་ཡ་འདྲ་མི་འདུག་དེ་ག་རེ་ཟེར་ན། རྗེ་རིན་པོ་ཆེ་གི་མདོ་སྔགས་ཀྱི་གསུང་ཡོངས་རྫོགས་ཚོ་ཅིག་ང་རང་ཚོ་གི་ད་ཅིག་མཇལ་ཐུབ་གི་མ་རེད་མ་གཏོགས་ཅིག་གི་ཆ་ཚང་ཅིག་མཇལ་ཐུབ་ན། ད་འདི་ནང་ལ་སྡོམ་ཆེན་པོ་རྒྱག་རྒྱུ་ཡོད་པའི་ཚོད་རེད། ད་ཡིན་ན་ད་གཞུང་ལུགས་གདམས་པར་ཤར་ཟེར་ཡ་དེ་ཚིག་གཅིག་རེད། དེ་ན་ད་འདི་དཔེ་མི་སྲིད་པ་གོ་རྒྱུ་ཆེན་པོ། ད་འདི་གི་ལོག་པར་རྟོག་པ་མང་པོ་ཞེ་པོ་ཅིག་བཀག་གི་ཡོད་རེད། དེ་ནས་ག་རེ་རེད་ཟེར་ན་ད་ཅིག་ང་རང་ཚོ་ཐོས་པ་དགོས་པ་དེ་ད་གིན་སྔོན་ནས་གསུངས་ཚར་རེད། དེ་ཡིན་ན་ཡང་ཁོ་ཐོས་པའི་དོན་དེ་ད་རྒྱུད་ལ་སྦྱར་དགོས་པ་དེ་ད་འདི་གསུངས་འདུག་ཨ། རྒྱུད་ལ་སྦྱར་སྟངས་དེ། ད་ང་རང་ཚོ་གི་ནས་ད་ཅིག་རྗེ་རིན་པོ་ཆེ་མ་ཕེབས་སྔོན་ན་ཡོད་རེད། ཨ་ནི་ཕེབས་ཚར་དུས་དེ་ནས་ལོག་རྟོག་ཅིག་ཡོང་དགོས་པ་རེད་དེ། དེ་ག་རེ་བ་རེད་ཟེར་ན་ད་ཅིག་ཐོས་པ་མང་པོ་བྱེད་མཁན་དེ་ཚོ་གི་གཙོ་བོ་རེད་པ། དེ་ཡིན་དུས། ད་ཅིག་ཐོས་བསམ་གྱི་གཞུང་ཟེར་ཡ་དེ་ལོགས་ཀ་ཅིག་བྱས། ཨ་ནི་སྒོམ་ཉམས་ལེན་གྱི་གཞུང་ཟེར་ཡ་དེ་ལོགས་ཀ་ཅིག་ཡོད་རེད་དེ་ཡོད་མ་རེད་ཟེར་བ་ད་དེ་རེད་པ། གཙོ་བོ་ལོག་རྟོག་ཅིག་ད་དེ་ནས་པས། འོ་ལགས་སོ། དེ་ནས་གཞུང་ལུགས་པ་དང་གདམས་ངག་པ་ཟེར་ནས་བོད་ལ། འོ་ལགས་སོ། གཉིས། ཐ་སྙད་གཉིས་ཡོད་རེད་པ། ད་ཁ་སང་གི་གོང་ནས་ཞུས་སོང་། མཁས་པ་པཎྜི་ཏའི་ལུགས་དང་ཀུ་ས་ལིའི་ལུགས་ཟེར་གཉིས་འདུག་པ། འོ་དེ་ནང་བཞིན་གཞུང་ལུགས་པ་དང་གདམས་ངག་པ་ཟེར་གཉིས་བྱས་ནས། ད་གཞུང་ལུགས་པ་ཟེར་མཁན་དེ་གིས་ཨ་ནི་གཞུང་རང་བལྟས་ནས་འོ་འདུག་སེ་བྱས་ནས་ཕར་སློབ་གཉེར་བྱས་འགྲོ། ད་གདམས་ངག་པ་ཟེར་ཡ་དེ་གིས་ཨ་ནི་གཞུང་ཆུང་ཆུང་དེ་འདྲ་ད་ཅིག་ལམ་རིམ་བདེ་ལམ་མྱུར་ལམ་གྱི་བཟོ་ན་ང་རང་ཚོ་ལ་ཆ་བཞག་ན་འོ་དེ་འདྲའི་ཅིག་ད་གཞུང་ཆུང་ཆུང་ཅིག་བལྟས་ནས། ཨ་ནི་ཅིག་གཞུང་བཀའ་པོད་ལྔ་དེ་ཚོ་ལ་གལ་ཆེ་ཞེ་དྲག་གི་འགྲེལ་པ་འདྲ་མ་རྒྱག་ཡ་བྱེད། འོ་ཡང་ན་ནི་ཅིག་བླ་མས་ནི་མ་གང་གསུང་བ་ཅིག་གཙོ་བོ་བྱས་ནས་དེ་རང་རང་རྩ་ཆེ་བ་འདྲ་བོ་བྱས་ནས་ཨ་ནི་ཉམས་ལེན་བྱེད་བསྡད་ཡ་ཅིག་ཅིག་སྒོམ་བསྡད་ཡ་ཅིག་མ་གཏོགས་ཅིག་གིས་ཨ་ནི་གཞུང་ཆེན་མོ་དེ་ཚོ་ད་ཁ་སང་གོང་དུ་ཞུས་པ་ནང་བཞིན་ཅིག་ཉམས་ལེན་གྱི་གཞུང་ཡིན་པས་འོ་ལགས་སོ་ཚོར་སྣང་འདྲ་བོ་དང་ངོས་འཛིན་ཅི་ཡང་མེད་འཇོག་ཨ་ནི་གཞུང་ཆེན་མོ་དེ་ཚོ་ནང་ནས་དཔེ་གཙོ་བོ་གཙོ་བོ་ད་དཔེ་ཕ་རོལ་པོའི་ལོག་རྟོག་བཀག་ཡ་དང་། འོ་དེ་འདྲ་གི་ཆེད་དུ་གསུངས་བཞག་མ་གཏོགས་ཅིག་གི་དེ་ཚོ་ནང་ནས་ཅིག་སེམས་བདེ་བའི་རིམ་པ་དེ་ཅིག་ཚུར་ལེན་རྒྱུ་ཡོད་པའི་སྣང་བ་འདྲ་བོ་དེ་ད་མི་ཤར་མཁན་དཔེ་མང་པོ་རེད་འདུག་བ། དེ་ཡོད་རེད་ཟེར། ག་རེ་ཟེར་ན། བསྟན་པ་ཐམས་ཅད་འགལ་མེད་རྟོགས་པ་དང་། གསུང་རབ་མ་ལུས་གདམས་ངག་འཆར་བ་དང་། རྒྱལ་བའི་དགོངས་པ་བདེ་བླག་རྙེད་པ་དང་། ཉེས་སྤྱོད་ཆེན་པོ་གཡང་ས་ལས་ཀྱང་སྲུང་ཟེར་བ་དེ་ལམ་རིམ་གྱི་ཁྱད་ཆོས་བཞི་འདུག་བ། ཆེ་བ་བཞིའོ། དེ་ནང་བྱས་ཙང་གསུང་རབ་མ་ལུས་གདམས་ངག་འཆར་བ་ཟེར་དེ་ཁ་ཐུག་ལ་རྗེ་རིན་པོ་ཆེས་ག་འདྲས་གསུངས་འདུག་ལམ་རིམ་ཆེན་མོ་གཅིག་ཀློག་གནང་དང་། འོ་བྱས་ཙང་གི་དེ་རེད་ད། ད་ཡི་དེ་ཡིན་དུས་ད་མདོར་ན། ཅིག་ཐོས་བསམ་གྱི་གཞུང་དང་ཉམས་ལེན་གྱི་གཞུང་གཉིས་ལོགས་ཀ་ཡོད་མ་རེད་ད། ཨ་ནི་གང་ཐོས་པ་བྱས་པའི་གཞུང་དེ་ཉམས་སུ་ལེན་ཡ་རེད། བྱས་ཙང་ད་དེ་ལ་ག་རེ་ཟེར་ན་ད་འོ་ན་མན་ངག་ཟེར་ཡ་དེ་བླ་མའི་མན་ངག་ཟེར་ཡ་དེ་མྱུར་པོ་གཅིག་དེ་ཟབ་པོ་གཅིག་ཡོད་མ་རེད་པས། ད་རིམ་ལྔ་གསལ་སྒྲོན་ནང་ལ་གསུངས་འདུག་བ། མན་ངག་ཞེས་པ་གཞུང་ཆེན་མོ་འདི་ཨ་ནི་བྲི་བ་འཕངས་ནས་གླེགས་བམ་དུ་བྲི་བ་འཕངས་ནས་སྣ་ཁུང་གཅིག་ནས་གཅིག་ཏུ་བརྒྱུད་པ་ལ་མི་ཟེར་ཟེར། ད་དེབ་རྗེ་ཡི་གཞུང་མང་པོ་ནང་འདུག་བ། མན་ངག་ཟེར་དུས་ག་ལ། བླ་མ་གོང་མ་གཅིག་གིས་སློབ་མ་གི་ཨམ་ཅོག་ནང་ལ་མར་བླུགས། དེ་ནས་མར་བླུགས། འོ་འདུག་སེ་བྱས་ནས་མར་འགྲོ་ཡ་གཅིག་མ་གཏོགས། དཔེ་ཆའི་ནང་ལ་བོད་ཀྱི་གཞུང་ནང་ལ་བྲིས་ཚར་དུས་མན་ངག་མིན་པའི་བཟོ་འདྲ་བོ་ཅིག་འོ་དེ་འདྲ་གཅིག་གི་ད་འདུ་ཤེས་གཅིག་ཡོད་དེ་རེད་བ། ད་དེ་རྩ་བ་ཉིད་ནས་འགྲིག་གི་ཡོད་མ་རེད། ད་དེ་ལ་དགག་པ་དེ་ལ་ག་རེ་གསུངས་པ་ཟེར་ན། འོ་ན་གདམས་ངག་མཁན་པོ་དེ་ལ། མགོན་པོ་ཀླུ་སྒྲུབ་དང་རྗེ་བཙུན་བྱམས་པ་ལས་ལྷག་པའི་གདམས་ངག་མཁན་པོ་སུ་ཡོད་རེད་ཟེར་ད། སངས་རྒྱས་བཅོམ་ལྡན་འདས་དགོངས་པ་རྫོགས་ཚར་དུས་ག་ཚོགས་ནས་དུས་ད་ནས་བཟུང་སྟེ། མགོན་པོ་ཀླུ་སྒྲུབ་ལས་ལྷག་པའི་གདམས་ངག་མཁན་པོ་སུ་ཡོད་རེད་ཟེར། འཕགས་པ་ཐོགས་མེད་ལས་ལྷག་པའི་གདམས་ངག་མཁན་པོ་སུ་ཡོད་རེད། ཨོ། དེ་ཡིན་དུས་ག་ལ། རྗེ་བཙུན་བྱམས་པ་མགོན་པོ་གི་མངོན་པར་རྟོགས་པའི་རྒྱན་དེ་གདམས་ངག་དེ་རེད། དེ་ལས་ལྷག་པ་ཅིག་གིས་རྗེ་བཙུན་བྱམས་པ་གི་སློབ་མ་དེ་ཚོ་ལ་ཨ་མཆོག་ནང་ལ་མར་བཤད་ནས་དཔེ་ཆ་ནང་ལ་མ་བཀོད་མཁན་ཅིག་ཡོད་མ་རེད། དེ་ག་ནང་བཞིན་མགོན་པོ་ཀླུ་སྒྲུབ་ཀྱིས་ཡང་སློབ་མ་དེ་ཚོ་ཨ་མཆོག་ནང་ལ་མར་བཤད་ཡག་པ་ཅིག་མ་གཏོགས་དཔེ་ཆ་ནང་ལ་མ་བཀོད་མཁན་གདམས་ངག་ཟུར་པ་ཅིག་ཡོད་མ་རེད་ཟེར། དེ་ག་རེ་ཟེར་ན་ད་དབུ་མ། རིགས་ཚོགས་དང་ཨ་ནི་གཏམ་ཚོགས་དང་། ད་དེ་ནས་འདུལ་བ་དེ་ནས་བསླབ་བྱ་བསྟོད་ཚོགས་འོ་དེ་ཚོ་གདམས་ངག་ཟེར་ན་དེ་ཚོ་རེད། ག་རེ་རེད་ཟེར་ན། འོ་ལགས་སོ་སངས་རྒྱས་བཅོམ་ལྡན་འདས་ཀྱི་མདོ་རྒྱུད་ཀྱི་དེ་ནས་དགོངས་པ་དེ། ཨ་ནི་ཚུར་བདེ་བླག་ཏུ་ཉམས་ལེན་དུ་འགྲོ་ཡག་གི་ཐབས་ལམ་སྟོན་མཁན་ཅིག་ལ་གདམས་ངག་ཟེར་གི་རེད་བ་གདམས་ངག་འོ་དེ་བྱས་ཏེ་དེ་ནས་བསྟན་བཅོས་མངོན་པར་རྟོགས་པའི་རྒྱན་ལ་ཡང་དེ་ནས་མན་ངག་ཟེར་ནས་མིང་བཏགས་འདུག་བ་ཟེར། ད་དེ་ཡིན་ན་མངོན་རྟོགས་རྒྱན་ཡང་མན་ངག་མ་རེད་ཟེར་ལབ་དགོས་ཀྱི་རེད་བ། དེ་ཡིན་དུས་མན་ངག་ཟེར་ཡ་དེ་ད་གཞུང་ཆེན་མོ་དེ་རང་རང་མ་གཏོགས་ཅིག་གིས་ད་མན་ངག་ཟེར་ཡ་དེ་དེ་ལོགས་པ་ཅིག་ཡོད་པ་བཟུང་བསྡད་ན་དེ་འགྲིག་གི་ཡོད་མ་རེད། ཨོ་དེ་ཡིན་དུས་ང་རང་ཚོ་ལམ་རིམ་གྱི་དཔེ་ཆ་དེ་ཚོ་ནང་ལ་ཡོང་གི་འདུག་ཨ། ང་རང་ཚོ་ལ་དེ་གོ་ས་དེ་ད་ལྟ་ཡོང་བསྡད་ཡོད་རེད་ཟེར། དཔེར་ན་སློབ་གཉེར་རྒྱབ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 ་ཅིག་བྱས་ནས། སོ་སོ་ཅིག་མི་ཚེ་ལ་སློབ་གཉེར་རྒྱག་རྒྱུ་གི་དོན་དེ་ཉམས་ལེན་བྱེད་འོང་དུས་ག་ལ་ཅི་ཡང་ཕན་མི་ཐོགས་པ་བྱས། དེ་ནས་གཞི་ནས་གང་ཡང་མ་ཤེས་ཅི་ཡང་མ་ལབ་མཁན་ཅིག་གི་རྩ་ལ་གཞི་ནས་འགྲོ་ནས་དེ་ནས་སྐད་ཆ་དྲི་དགོས་ཡ་ཅིག་ཆགས་རེད་ཟེར། ཕྱག་དམར་སྒོར་སྒོར་ཕུལ་ནས། ཇི་ལྟར་རྗེ་བདག་ཉིད་ཆེན་པོ་གིས་ནི་གསུངས་པ་ནང་བཞིན་མང་དུ་ཐོས་ཀྱང་ཆོས་ཀྱིས་ཕོངས་པ་ནི་ཟེར། འོ་ད་གདམས་ངག་གཞུང་ལུགས་གདམས་པ་མ་ཤར་བའི་ནོངས་པ་རེད་གསུངས་འདུག་བ། མི་ཚེ་ལ་ནི་དཔེ། སློབ་གཉེར་བྱེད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 ་ཨ་ནི་ཉམས་ལེན་བྱེད་སྟངས་མ་ཤེས་ཡང་། གཞི་ནས་སྐད་ཆ་དྲི་ས་ཅིག་ལ་འགྲོ་དགོས་ན་ད་དེ་དངོས་གནས་ངོ་ཚ་བོ། དཔེ་མི་སྲིད་པ་ད་སྐྱོ་པོ་རེད། ཨོ། དེ་ཡིན་དུས་ག་ལ་མང་ཐོས། དེང་དུས་རྣལ་འབྱོར་བརྩོན་རྣམས་ཐོས་པ་ཉུང་། མང་ཐོས་ནང་ནས་གནད་ལ་མི་མཁས་ཤིང་ཟེར་བ་དེ་རེད་ད། མང་དུ་ཐོས་ཀྱང་ཉམས་སུ་ལེན་ས་དེ་མི་ཤེས་ན། ཕལ་ཆེར་གསུང་རབ་དག་ལ་ཕྱོགས་རིས་མེད། ལུང་དོན་རིགས་པས་འབྱེད་པའི་མཐུ་མེད་པས་ཟེར། ཨོ་ད་དེ་འདྲ་གསུངས་འདུག་བ། དེ་གོ་ས་དེ་ཚོ་ཡིན་ད། ད་ང་རང་ཚོ་ཅིག་དགེ་རྒན་རྣམ་པ་ཚོ་ཡིན་ན་ས་བསྡུས་གྲྭ་ནས་བཟུང་སྟེ་ཡག་ཅིག་ཨོ་ལགས་སོ། ཕྱག་དཔེ་གང་རེ་ཅིག་ཁྲིད་ཀྱི་ཡོད་ན་དེ་སེམས་བདེ་བའི་རིམ་པ་ལ་སྦྱར་ནས་ཁྲིད་གནང་དགོས་རེད་བ། ནམ་རྒྱུན་ནས་དེ་ག་རེད་བ། ད་སོ་སོ་ཡིན་ན་དེ་ག་རེད། ཨོ་བྱས་ད་གཞུང་ལུགས་གདམས་པ་བྱ་བ་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཟེར་བ་ད་ཐུགས་སུ་ཞུས། ད་ངས་ཏོག་ཙམ་མང་པོ་ཆགས་ཐལ། ཁྱེད་རང་ཚོ་ད་ཡང་གསན་ཡག་ལ་དུས་ཚོད་ཡོད་ཀྱི་མ་རེད། དེ་ཡིན་ན་ད་འདི་ད་ལྟ་ངས་བཤད་ཡ་འདི་ད། ཨོ་ལགས་སོ། ཅིག་དངོས་གནས་དང་པོ་དེ་མང་དུ་ཙ་བར་དུ་གཞུང་ལུགས་ཐམས་ཅད་གདམས་པར་ཤར་ཟེར་ཡ་དེ་ད་རྗེ་བདག་ཉིད་ཆེན་པོ་གི་ད་རྣམ་ཐར་ནང་ནས་ད་ལྗིད་ཁོག་ཚ་ཤོས་ད་ཆེ་ཤོས་དེ། གཏིང་རིང་ཤོས་ད་ཟབ་ཤོས། འོ་ད་འདི་རེད་བསྡད་པ་རེད་ད། ཨོ་དེ་ཡིན་དུས་ག་ལ་ང་རང་ཚོ་དེ་ཡག་པོ་ཅིག་བྱེད་དགོས་རེད། ཨོ་དེ་ཡིན་དུས་ད་འདི་ཅིག་དཔེར་ན་ཅིག་བསྡུས་གྲྭ་ནས་བཟུང་སྟེ་གཞུང་ལུགས་གང་ག་ཅིག་སོ་སོ་རྒྱུད་ཐོག་ཏུ་འགེལ་ནས་ཉམས་ལེན་ལ་བྱེད་ཡ་ཤེས་མཁན་ཅིག་དེ་མ་བྱས་ན་ད་ང་རང་ཚོ་ཨ་ནི་དེ་འདི་འདྲའི་ཡར་ལོ་ཆེན་པོ་སླེབས་ཚར་དུས་གང་ལ་དེ་ནས་གཞི་ནས་ཡང་བསྐྱར་ཨོ་ལགས་སོ་ཅིག་ཉམས་ལེན་བྱེད་ཡག་གི་དཔེ་ཆ་ཅིག་ཡང་བཟོས་དུས་ག་ལ་ཚུར་ཉམས་ལེན་སྟོན་མཁན་གྱི་བླ་མ་ཡིན་ཟེར་ནས་ཡང་ཅིག་ཨོ་དེ་ནི་གཞུང་ལུགས་ལ་འབྲེལ་བ་མེད་མཁན་ཅིག་བསྟན་དུས་གོ་ནི་དཔེ་ལྕགས་སྲིན་པོ་རེད། ཨོ་དེ་ཡིན་ད། དེ་ཡག་པོ་ཅིག་གནང་དགོས་ཡ་དེ་དཔེ་གལ་ཆེན་པོ་རེད། བཀའ་གདམས་པའི་ཡང་བཀའ་གདམས་པའི་འབྲོམ་སྟོན་པ་དགེ་བའི་བཤེས་གཉེན་གྱིས་གསུངས་འདུག་བ། ང་ཐོས་དུས་ཚོད་ན་བསམ་སྒོམ་འདུག་ཟེར། ཐོས་བསམ་ཐོག་མ་ཐོས་པ་བྱེད་དུས་ནས་ཨ་ནི་ཅིག་ཨོ་ལགས་སོ་བསམ་བྱུང་དང་སྒོམ་བྱུང་གི་ཉམས་ལེན་བྱེད་ཀྱི་ཡོད་རེད་ཟེར། ང་བསམ་དུས་ཟེར་ན་ཐོས་བསམ་འདུག་ཟེར། ཨ་ནི་བར་དུ་གཞུང་ལུགས་ཐམས་ཅད་གདམས་པར་ཤར་བ་བྱས་ནས་དཔེ་ཅིག་བསམ་བྱུང་གི་མྱོང་བ་བསྟན་པའི་སྐབས་ལ་ཡིན་ན་ཡང་ཡང་ཐོས་པ་བྱེད་སྒོམ་སྒོམ་དགོས་ཡོད་རེད་ཟེར། ང་སྒོམ་དུས་ཟེར་ན་ཐོས་བསམ་འདུག་ཟེར། ཨ་ནི་སྒོམ་པའི་གནས་སྐབས་སུ་ཐ་མ་དེ་ནི་སྒོམ་པའི་གནས་སྐབས་སུ་ཡིན་ན་ཡང་ཐོས་པ་བྱེད་བསམ་པ་བྱེད་འོ་ཐུགས་སུ་བྱས་ནས་ཐོས་བསམ་སྒོམ་གསུམ་ཡ་མ་བྲལ་བ་བྱེད་དགོས་རེད་བ། ང་བཀའ་གདམས་ཕྱོགས་ཆར་མ་ལྷུང་བ་གསུངས་འོ་དེ་རེད། ཐོས་བསམ་སྒོམ་པ་ཕྱོགས་རིས་ཤོར་བ་ཡིན་ན་དེ་ནི་རེད་གི་ཡོད་མ་རེད། འོ་ཐུགས་སུ་བྱས་ནས། ད་དང་པོ་ཁོ་རང་ནས་འོ་བསམ་བློ་དེ་འདྲའི་གཏོང་རོགས་གྱིས། དཔེར་ན་ང་རང་མི་ཚེ་ནང་ལ་ཆ་བཞག་ན་ཡང་། ངས་གི་གྲྭ་ས་ལ་བསྡད་པའི་སྐབས་སུ་དཔེ་ཆ་ཡག་པོ་ཅིག་བལྟས་ཡོད་མ་རེད། འོ་དེ་ཚོ་ལ་འགྱོད་པ་ཆེན་པོ་འདུག་ཏོག་ཙམ་ཏོག་ཙམ་བལྟས་པ་དེ་ཚོ་ཡང་ཕར་ཁ་ཕྱིར་ལོག་ནས། ལུང་དྲང་ཡ་འདྲ་བོ་ཅིག་དང་། རྟགས་གསལ་བཏང་ཡ་འདྲ་བོ་ཅིག་གཙོ་བོ་བསམ་བློ་བཏང་ནས། ཕ་རོལ་པོ་ཚར་གཅོད་ཡ་རྐྱང་རྐྱང་བསམ་བློ་བཏང་ནས་འོ་དེ་བྱས་བསྡད་ཡ་ཅིག་ཡོང་གི་འདུག་བ། ད་དེ་གནས་སྐབས་ཅིག་ལ་སློབ་གཉེར་འཕེར་བ་ཅིག་རེད་དོ་རེད་དེ་དགོས་ད་དགོས་རེད་དེ། རྟགས་གསལ་གཏོང་ཡ་དགོས་རེད་དེ་སེམས་ཤུགས་ཆག་ཉན་མ་རེད་དེ་ཡིན་ན་ཡང་། དེ་ན་ཚུར་ཏོག་ཙམ་ཏོག་ཙམ་ཁོ་ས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 ོ་ལ་འཐབ་མོ་རེ་རེ་ཟེར་ཚུར་བརྡབ་དགོས་འདུག་ཚ་སོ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 ་ལ་ཚུར་རེ་རེ་ཟེར་རྒྱག་དགོས་འདུག་མ་གཏོགས་ཚ་ཕར་རྐྱང་རྐྱང་རྒྱག་ཁོ་ཚོ་གང་ག་ཕར་རྐྱང་རྐྱང་བསྐོར་བཞིན་ན་དེ་ཆོ་མི་འདུག་ཚུར་ཏོག་ཙམ་ཏོག་ཙམ་བསྐོར་དགོས་རེད། ཨོ་དེ་རེད། ངོ་མ་ཕྱི་རྒོལ་འདྲ་བོ་དེ་སོ་སོ་གི་རྒྱུད་ལ་ཡོད་རེད། ཕྱི་རྒོལ་བ་རྒོལ་ངན་རྒོལ་བ་ངན་པ་སྡུག་ཅག་དེ། ཨོ་ཐུགས་ཟེར་རེད། ཕ་རོལ་པོ་ལ་རྟགས་གསལ་གཏོང་དུས་སུ་ཕྱི་རྒོལ་དེ་དག་ད་ང་རང་ཚོ་གནས་སྐབས་ད་སློབ་གཉེར་བྱེད་པའི་སྐབས་སུ་ཕར་ཨོ་ལགས་སོ་ཚར་གཅོད་ཡ་དེ་རེད་བ། ད་དེ་ནས་ཚུར་ཉམས་ལེན་ལ་དངོས་གནས་འབྲེལ་འོང་དུས་ག་ལ་ད་ཚར་གཅོད་རྒྱུ་དེ་སོ་སོ་རྒྱུད་ཀྱི་བདག་འཛིན་རྨོངས་པ་མ་རིག་པ་དང་། ཨོ་ད་རང་གཅེས་འཛིན་དང་བདག་གཅེས་འཛིན་གཉིས་བརྩིས་པའི་ཉོན་མོངས་དུག་གསུམ་དེ་ག་རེད་དོ་ང་རང་ཚོ་ཕྱི་རྒོལ། ཨོ། ད་དེ་ལ་དཔེ་སྒོམ་ཆེན་པ་ཡིན་ན་འདྲ། ཨོ་ཡ་དེ་ནི་ལམ་རིམ་པ་ཡིན་ན་འདྲ། ཨོ་གཞུང་ལུགས་ཆེན་པོ་ལ་ཉམས་ལེན་གནང་མཁན་ཐོས་བསམ་བྱེད་མཁན་ཅིག་ཡིན་ན་རེད། གང་ག་གི་ཕྱི་རྒོལ་དེ་རེད་ད། ཐམས་ཅད་ཀྱི་རྟགས་གསལ་གཏོང་ས་ཚ་རྒྱག་ས་ཁོ་སོང་རྒྱག་ས་མདའ་སོ་འདིང་སོ་སྟོན་ས་དེ་རེད་བ། འོ་དེ་རྗེ་དགེ་འདུན་གྲུབ་པ་གིས་གསུངས་འདུག་ཨ། དགྲ་ནང་ན་འདུག་པའི་ཉོན་མོངས་བདུད་རེད་ཟེར། ཤ་འགྱེད་པ་ཙམ་གྱིས་འཆི་ཉེན་ཡང་། འདྲེ་ཤ་དགུའི་ཕྱོགས་སུ་གནས་པ་ལ། གླུད་ནོར་དགུ་གཏོང་བ་དོན་རེ་ཆུང་། ཨོ་དེ་ལྟར་མ་སོང་བ་གྱི་ནང་རེ་གྱིས། ད་འདི་དཔེ་མང་པོ་ཆགས་འདུག་དགོངས་དག་ཨོ་ད་དེ་རིང་འདི་བཞག་གི་ཡིན། ད་ངས་ཁ་ཚིག་དྲི་བ་ཁ་ཤས་འདུག་ད་དེ་ག་རེ་བྱེད་དགོས་ན་ད་དེ་ལན་ཅིག་ཞུས་བྱས་ན། ད་དེ་ནས་མ་གཅིག་དྲི་བ་གཅིག་ལ་དེ་འདུག་རྒན་ལགས་གཅིག་གིས་དེ་ནས་གསང་སྔགས་ཀྱི་ལུགས་ལ་ནི་ག་རེ་ན་ཐོས་པ་དང་བསམ་པ་ཙམ་གྱིས་སྒྲོལ་ཐུབ་ཀྱི་རེད་པས་ཟེར། དེ་སྒྲོལ་ཐུབ་མ་རེད། གཅིག་པ་རེད། ད་ཐོས་བསམ་སྒོམ་གསུམ་ཡ་མ་བྲལ་བར་འགྲོ་དགོས་རེད། ཨོ་དེ་དེ་ག་རེད། དེ་ནས་གསང་སྔགས་སྐབས་སུ་སྒོམ་པ་ཉམས་ལེན་ཡིན་ན་ད་ཁོ་ཞི་གནས་དང་ལྷག་མཐོང་གཉིས་དེ་གཙོ་བོ་རེད། ད་དེ་གཉིས་ལ་གཅིག་ཟུང་འབྲེལ་དུ་སྒྲུབ་ཚུལ་དང་ཞི་ལྷག་ངོ་བོ་གཅིག་ལ་སྒྲུབ་ཚུལ་འདྲ་བོ་དེ་འདྲ་ཡོང་གི་འདུག་ཨ། ཨོ་དེ་འདྲ་ཅིག་ཡོད་རེད་ཟེར། དེ་ནས་དེ་ལ་ཡང་འོ་དེ་ལ་ཡང་བྱ་རྒྱུད་ཀྱི་སྐབས་སུ་རྡོར་དྲིལ་བྱིན་རླབས་དེ་ཡོད་རེད་པས་ཟེར་ལབ་འདུག་ད་དེ་འདྲ་ཡོད་རེད་ཟེར། ཁོ་རྡོར་དྲིལ་བྱིན་རླབས་དེ་ག་རེ་ཟེར་ན་ཐབས་དང་ཤེས་རབ་དྲན་ཡང་དྲན་གསོ་བཏང་ཡག་གི་ཆེད་དུ་རེད་བ། དེ་ཡིན་དུས་བྱ་རྒྱུད་ལ་ཡང་ལྷ་ཡི་རྣལ་འབྱོར་ཐབས་བཅས། ཨ་ནི་སྟོང་པ་ཉིད་རྟོགས་པའི་ཤེས་རབ་ཡོད་རེད་བ། དེ་ཚོ་དྲན་གསོ་བཏང་ཡག་ཡོད་ཡིན་ཙང་རྡོར་དྲིལ་བྱིན་རླབས་ཡོད་རེད། འོ་ལགས་སོ། ད་དེ་འདྲ་ཅིག་ཡིན།